བཀྲ་ཤིས་བདེ་ལེགས། ད་ལྟ་ངས་འདིའི་གོང་ལ་ཡ་བརྙན་ཐུང་ཞིག་ངས་བཏང་པ་ཡིན། ད་ད་ལྟ་ཡང་བསྐྱར་ད་བརྙན་ཐུང་གཅིག་ནང་ལ་འགྲོ་ར་ཁོ་རིང་པོ་ཞེ་པོ་ཆགས་ཡོང་གི་འདུག་བ། ད་ད་ལྟ་ཡང་བསྐྱར་ད་ལྟ་ངས་ཀྱི་འདི་ད་ཅི་གི་གོང་མ་གི་ད་གནད་དོན་དོན་གྲུབ་ལྷ་དར་གྱི་གནད་དོན་དང་འབྲེལ་ནས་མར་གསལ་པོ་བྱས་ནས་མར་ཞུ་ཡ་ཅིག་ཡོད་རེད་བ། ད་དོན་གྲུབ་ལྷ་དར་ཟེར་མཁན་མི་འདི་གི་ངས་དེ་འགོ་བརྗོད་ལ་ངས་རང་བཙན་ཁ་སྐྱེར་བ་བྲིས་ཡོད། མི་ཚོ་རང་བཙན་ཁ་སྐྱེར་བ་རེད། འདི་ག་མ་རེད། ད་དོན་གྲུབ་ལྷ་དར་ཟེར་མཁན་མི་འདི་ད་སྔས་མ་གོ་དབུས་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ད་དམིགས་བསལ་གྱི་ཐུགས་སྨོན་གནང་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་ཏེ་ད་གསར་འཛུགས་གནང་བའི་སྐབས་ལ་ཡང་དངོས་གནས་ཞེ་པོ་ཐུགས་སྨོན་གནང་ཡོད་རེད། སྐྱབས་རྗེ་རྣམ་པ་གཉིས་ཚོ་ཕེབས་ནས་དེ་འདྲའི་ཅིག་ལ་ཡ་ད་གནང་བཙུགས་བཞག་རྒྱུ་གཅིག་ད་དོན་གྲུབ་ལྷ་དར་ཁོང་ཚོ་གྲས་འདི་ནས་གཞོན་ནུ་ནང་ལ་སླེབས་ནས་ད་ཚེ་དབང་རིག་འཛིན་གཅིག་རེད་བ། མགོ་མ་ར་བརྗོད་པ་སྤྱི་འཐུས་བྱེད་མཁན་སྤྱི་འཐུས་ཟུར་པ་བྱེད་མཁན་ད་སྤྱི་འཐུས་ཟུར་པ་ཆགས་དེ་རེད་བ། ཁོང་ཚོ་གྲས་པའི་ཕྱོགས་ཕྱོགས་བྱས་ནས་གང་ལྟར་རྦད་དེ་ཚོགས་འདུ་རེ་རེ་ཚོགས་དུས་ག་ལ་རྦད་མ་འཛིང་མ་འཛིང་བྱས་བྱས་བསྡད་ནས་གང་ལྟར་རྦད་དེ་མི་ཚོ་འུ་ཐུག་ཡ་བཟོས་ནས་འདིའི་ནང་གི་ད་རྒྱུན་ལས་ཁོང་ཚོ་མཉམ་དུ་ལས་ཀ་བྱེད་བསྡད་མཁན་རྒྱུན་ལས་གཅིག་གིས་ད་སྐྱབས་མགོན་རིན་པོ་ཆེ་ལ་མཚན་བཀོད་སྙན་ཞུ་ཕུལ་བ་རེད་བ། འུ་ཐུག་བྱས་ད་གང་ལྟར་ད་ཡོང་གི་མི་འདུག་ཟེར་བྱས། ཨ་ནི་བས་ཚིག་སྐོར་འདི་འདྲའི་བེད་སྤྱོད་བཏང་མདུང་རྩེ་ཁ་སྤྲོད་མདུང་རྩེ་ཁ་སྤྲོད་བྱས་ནས་བས་ད་འདི་འདྲའི་བེད་སྤྱོད་བཏང་ནས་གང་ལྟར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་གང་ལྟར་མི་མང་པོ་ཅིག་ལ་ཡ་ད་གང་ལྟར་ཁོང་ཚོས་རྦད་དེ་ཁ་གཏད་བཅག་ནས་གང་ལྟར་བོད་ཀྱི་དབུས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་གཞོན་ནུ་ལྷན་ཚོགས་དེ་གང་ལྟར་ལྟ་ཁུངས་འདི་ཁུངས་མེད་པ་བཟོས་ནས་རྦད་ད་རྩབ་རེ་བཟོས་ནས་ད་ཁོང་ཚོ་བཞག་པ་རེད་བ། འདི་རེད་བ་ད། རེད་བ། དེ་འདྲའི་གཅིག་གིས་ད་མི་གཅིག་གིས་ད་དང་པོ་ཁོ་རང་ད་འདི་རེད། ད་ངས་རྒྱབ་ལྗོངས་བཤད་དགོས་པ་རེད་ད། དོན་གྲུབ་ལྷ་དར་ཟེར་མཁན་མི་དེ། གཞོན་ནུ་དབུས་གཞོན་ནུའི་ནང་བསྡད་པའི་སྐབས་ལ་ཡ་དཔེ་ཟླ་དྲུག་ཕུ་དྲུག་བཟོས་ནས་གཞོན་ནུ་པའི་ལྟ་ཁུངས་འདི་ཁུངས་མེད་པ་བཟོས་ནས། འདི་རྗེས་མའི་གི་གཞོན་ནུ་མར་བང་ཡོང་དུས་སྒང་ལ་འདི་ཚོས་ཀྱི་དཔེ་ལས་ཀ་བྱས་ཁག་པོ་ཞེ་པོ་བྱུང་སོང་། དཔེ་སླར་གསོ་བྱེད་ཐུབ་མ་སོང་བྱས་ནས་དཀའ་ངལ་སྐད་ཞུ་དཔེ་ཞེ་པོ་སྡུག་སྐད་བརྒྱབ་སོང་ཨ། རྒྱ་ཡ་དེ་ནས་བྱུང་སོང་ཨ། དེ་ནས་ཁོ་རང་ནོར་བུ་གླིང་གར་བསྡད་པའི་སྐབས་ལ་ཡ་ད་དཔེ་འདི་ནང་ལ་དེ་ནས་ཡང་དཔེ་ལས་བྱེད་ནང་ལོགས་ལ་མ་འཆམ་པ་བཟོས་དཀྲོག་རྐྱེན་བཟོས། ད་ག་ནང་བཞིན། ས་རཱ་དགེ་རྒན་ཞིག་གིས་ད་ག་རང་བྱས། གང་ལྟར་ག་ས་ག་སློབ་གྲྭ་ག་པར་ཕྱིན་པ་ཡིན་ན་ཕྱོགས་ཕྱོགས་བཟོས་ནས་དཔེ་དཀྲུག་ཤིང་ཁོ་རང་བརྒྱབ་ནས་དཀྲོག་རྐྱེན་བཟོས་ནས་འགྲོ་མཁན་མི་གཅིག་རེད་འདུག་ཨ། ད་དོན་གྲུབ་ལྷ་དར་ཟེར་མཁན་མི་དེ། དེ་འདྲའི་གི་དོན་གྲུབ་ལྷ་དར་ཟེར་མཁན་མི་དེ་གི་ཁོ་རང་སྔོན་མ་གྲྭ་པ་ཡིན་ས་རེད་བ། ད་གྲྭ་པ་ཟེར་མཁན་མི་དེ་གང་ལྟར་ཅིག་ཁོ་རང་ལ་ཡ་ག་ཟེར་བ་ད། ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་ད་འདི་ད་ག་ནས་ཡོད། བཤེས་གཉེན་བསྟེན་ཚུལ་ཟེར་མཁན་དེ་རྩ་བ། བཤེས་གཉེན་བསྟེན་ཚུལ་གྱི་རྩ་བ་ཁོ་རང་རྩ་བ་བཤེས་གཉེན་བསྟེན་ཚུལ་ཁོ་རང་མེད་ཚར་དུས་སྒང་ལ་ཡ། མི་དེ་གི་ད་འདི་ཁོ་རང་ཡོད་མ་རེད། ད་སྲོག་ཤིང་ཁོ་རང་ཡོད་མ་རེད། ཁོ་ལ་ཡ་ནང་པའི་ཆོས་ཀྱི་ད་བཤད་པའི་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་རེད་བ། དཔེ་ལ་བཞག་པ་ཡིན་ན། ད་ཁོ་རྒྱལ་བ་རིན་པོ་ཆེ་ལ་གསུང་ཆོས་ཞུས་ཡོད་རེད། ཏན་ཏན་ཞུས་ཡོད་རེད། དུ་མ་ཅིག་ཁོ་ཞུ་མྱོང་ཡོད་རེད། ཁོ་ཞུས་ཡོད་རེད། དེ་འདྲ་ཅིག་གི་ཞུ་མཁན་མི་ཅིག་གིས་གང་ལྟར་རྒྱལ་བ་རིན་པོ་ཆེ་ད་རྩ་བའི་བླ་མ་བརྩི་གི་མེད་པ་དེ་ཁོ་གསལ་པོ་རེད་འདུག་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ད་དམིགས་བསལ་གྱི་ཁོ་མཚན་སྨད་ཞུ་ཡོང་ཁོ་ཟུར་ཟ་བྱས་ཡོང་གི་འདུག་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་ཟུར་ཟ་བྱས་ཡོང་དུས་སྒང་ལ་ཡ་དེ་འདྲས་ཀྱི་ཟུར་ཟ་བྱེད་སའི་གི་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་ག་འདྲས་ཅིག་རེད། རེད་བ། ཁ་སང་ངས་བརྙན་དང་པོ་ནས་བཏོན་ཚར་ཡིན། སྐྱབས་མགོན་རིན་པོ་ཆེ་གིས་དམིགས་བསལ་གྱི་ད་ཐུགས་སྲས་གནང་ས། ཅིག་བཀའ་འགུག་གནང་ས། ཅིག་ཐུགས་མཉེས་པོ་གནང་ས། ཅིག་ཞེ་ས་མ་ཞུས་ནས་པའི་བློས་བཀལ་ནས་པའི་ཁྲི་ལ་བཞག་ནས་པའི་ལས་འགན་ཆེན་པོ་སྤྲད་ནས་པའི་ཕྱག་ལས་གནང་ཡ་ཕྱག་ལས་བསྐུར་སོ། དེ་འདྲས་ཀྱི་ད་སྐྱེས་བུ་དམ་པ་ཅིག་ལ་ཡ། ད་སྨོད་ཡོང་དུས་སྒང་ལ། ད་བླ་མ་ལ་སྨོད་པ་འགྲོ་གི་མ་རེད། རེད་བ། བླ་མའི་འཁོར་ཆགས་ཀྱི་ཡོད་རེད་བ། དེ་འདྲས་ཀྱི་བླ་མའི་འཁོར་གལ་ཆེན་པོ་གཅིག་ལ་ཡ་དེ་འདྲས་ཀྱི་སྨོད་ཡོང་དུས་སྒང་ལ་ད་ག་པར་སླེབས་སོང་། བཤེས་གཉེན་བསྟེན་ཚུལ་ཟེར་མཁན་དེ་ག་པར་སླེབས་སོང་ད་ང་ཚོ། རེད་བ། འོ་ད་ཅི་ངས་ཞུ་ཡ་དེ་རེད། ཕན་པའི་ལན་དུ་མཆོད་པར་བྱ་བ་ནི་དགོས་པའི་ཚིག་བཞིན་ཉམས་སུ་ལེན། དེ་འདྲས་ཅིག་ཉམས་སུ་ལེན་མ་ཐུབ་ན་ཡང་དེ་ལ་ཡ་ད་ལྡོག་ཕྱོགས་ལས་ཀ་བྱེད་ཀྱི་ཡོད་མ་རེད་བ། རེད་བ། བླ་མའི་གི་རྫས་དང་བླ་མའི་གི་ཅིག་སྐུ་འཁོར་དང་འདི་ག་ལ་ཡ་དམིགས་བསལ་གྱི་ད་ག་ད་ཅིག་གི་བརྩི་བཀུར་ཞུ་དགོས་རེད་བ། དེ་ཨ་ལི་ཆོས་ཕྱོགས་ཐོག་ནས་བསྟན་མི་འདུག་བ། ད་ངས་ག་སོ་རེད་འདི་ཆབ་སྲིད་ཀྱི་ཐོག་ནས་ཨ་ལས་ག་ནས་ཡོང་ག་པར་ཕྱིན་ནས་དཀྲུག་ཤིང་ཁོ་རང་རྒྱབ་ཀྱི་ཕྱིན་འདུག་བ། ད་ལྟ་བར་དུ་རེད་བ། ད་ད་གཅིག་པ་རེད་བ། ད་ང་ཚོ་འདི་ཚེ་དབང་ནང་བཞིན་ཁོ་ཚོ་ད་མཉམ་དུ་བསྡད་ལས་ཀ་མཉམ་དུ་བྱེད་གང་ལྟར་སྤྱི་ཚོགས་ནང་ལ་མི་འདི་ཚོ་རིགས་འདི་ཡར་ཡོང་ནས་གང་ལྟར་སྤྱི་ཚོགས་ནང་ལ་ཟླ་དྲུག་ཕུ་དྲུག་བཟོས་ནས་ཕྱིན་སོང་ཨ། ད་འདི་རེད་བ། ངས་སྐད་རྒྱབ་རྒྱུ་མཚན་འདི་རེད། ད་སྐད་རྒྱབ་དགོས་ཡ་དེ། ང་ད་ཁྱེད་རང་ཚོ་གི་རྒྱལ་བ་རིན་པོ་ཆེ་ཁ་ལ་ཚིག་ནས་འཁྱེར་མ་ཡོང་འཁྱེར་མ་ཡོང་པས་ང་ཚོ་སྤྱི་ཚོགས་ལ་སྤེལ་ཡག་གི་རྩིས་རྒྱག་གི་འདུག་སྤེལ་གི་ཡོད་མ་རེད། ཁྱེད་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་པའི་མཚན་འདི་སྨོས་མ་ཡོང་ཟེར་ཡོང་འདུག་ཚིག་འདི། འདི་སྡུག་རྟགས་རེད་མ་གཏོགས་ཡག་རྟགས་མ་རེད། རེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་གི་མཚན་མ་འབོད་བ་ལ་ག་འདྲ་ཞིག་ང་ཚོ་ད་འདི་བྱེད་ཀྱི་རེད། བོད་མི་སུ་དང་སུ་ཡིན་ན་བོད་མི་བཙན་བྱོལ་ནང་གི་བོད་མི་མི་རེ་ངོ་རེ་བོད་ནང་ལ་ཡིན་ན་ཡིན་ན་རེད། གང་ལྟར་རྒྱལ་བ་རིན་པོ་ཆེ་གི་མཚན་གྱི་ཐོག་ནས་ང་ཚོ་ད་འཚོ་བསྡད་ཡོད་རེད་བ། བོད་མི་མང་ཟེར་ཡ་དེ་རེད་བ། ལྷག་པར་བཙན་བྱོལ་མི་མང་དང་ཨ་ཅང་ཅང་བོད་ནང་ལ་ད་ག་རེད་བ། རེད་བ། དེ་འདྲའི་གཅིག་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར་མ་ཡོང་ཟེར་ཡ་སྐད་ཆ་འདི། འདི་ག་ལ་སྡུག་རྟགས་ཅིག་རེད་མ་གཏོགས་ཅིག་ཡག་རྟགས་མ་རེད། རྒྱལ་བ་རིན་པོ་ཆེ་ལ་ཡ་དམིགས་བསལ་གྱི་ད་འདི་མེད་པའི་གི་ད་སེམས་ནང་ལ་ཡ་འདོད་པ་མེད་པའི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ཁ་ནས་རྒྱལ་བ་རིན་པོ་ཆེ་གི་མཚན་སྨོས་མ་ཡོང་ལབ་ཡོང་གི་འདུག་བ། ཁ་ནས་མ་དེ་ད་འདི་འདྲ་བཤད་ཡོང་གི་འདུག་བ། དེ་ད་འདི་འདྲ་བཤད་ཡ་ཆགས་བསྡད་འདུག་བ། སྤྱི་ཚོགས་ནང་ལ་ཡ་ཧ་ལས་པའི་སྐྱོ་པོ་རེད་དེ། རེད་བ། ད་ལྟ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་འདི་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ག་ག་ཚོད་གལ་ཆེན་པོ་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ན་རེད། ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་རེད། ལོ་རྒྱུས་ཀྱི་ཐོག་ནས་ཡིན་ན་རེད། གང་ལྟར་གང་ཅིའི་གི་ཐོག་ནས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཚན་གནས་དེ་མེད་པ་ལ་ཁུངས་འཁྱོལ་ཡ་ཡོད་མ་རེད། ང་ཚོ་བོད་པ་འདི། རེད་བ། རྒྱ་ནག་གཞུང་གིས་བོད་རྒྱ་འབྲེལ་མོལ་བཙུགས་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་སྒེར་ཐོག་ལ་སྐད་བཤད་ཀྱི་ཡིན་ལབ་ཀྱི་ཡོད། ལབ་དགོས་ཡ་རྒྱུ་མཚན་ཅིག་ཡོད་རེད་དེ། རེད་བ། བསམ་བློ་ཡག་པོ་བཏང་དགོས་རེད་ང་ཚོ་རེད་བ། ལོ་ཆུང་བ་ཚོ་གིས། རྒྱལ་བ་རིན་པོ་ཆེ་གང་ལྟར་ཉེ་ཆར་ཐེ་ཝན་ལ་ཡ་བཀའ་སློབ་གནང་དུས་སྒང་ལ་ཡ་ཐེ་ཝན་དང་རྒྱ་མི་མཉམ་དུ་ལ་ཡ་ད་འབྲེལ་བ་ཡག་པོ་བྱེད་དགོས་རེད། གཅིག་གཅིག་ལ་ཕན་ཐོགས་དགོས་རེད། གསུང་ཡ་ད་ཁོ་རང་མང་པོ་མགྱོགས་པོ་གང་མགྱོགས་ཡོད་བོད་ལ་ཕེབས་ཀྱི་ཡིན། རྒྱ་མི་དཔོན་པོ་ཐུག་གི་ཡིན་གསུང་ཡ་དེ་གས་རྒྱལ་བ་རིན་པོ་ཆེ་སྐུ་སྒེར་ཐོག་ལ་གསུང་གི་ཡོད་མ་རེད། དེ་གས་དེ་ང་ཚོ་ང་རང་ཚོ་གི་བོད་དམངས་སྤྱི་ཡི་ཆེད་དུ་ཨ་ནི་རྒྱ་མི་མཉམ་དུ་བཀའ་མོལ་གནང་། རྒྱ་མི་མཉམ་དུ་ཞི་འགྲིག་ཡོང་ཡ། དབུ་མའི་ལམ་གྱི་ཐོག་འགྲོ་ཐུབ་ཡ། འོ་འདི་བཀའ་མོལ་གནང་གི་ཡོད་རེད་བ། ཞི་བདེ་ཡོང་ཡ་ཆེད་དུ་བཀའ་མོལ་གནང་གི་ཡོད་རེད་བ། རེད་བ། བྱས་ཙང་ད་ལྟ་རང་བཙན་ཁ་འཁྱེར་བ་ཁག་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་ཟུར་ཟ་བྱས་སྡོད་རྒྱུ་མཚན་དེ་དངོས་སུ་ཟུར་ཟ་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཟམ་གདོང་རིན་པོ་ཆེ་ལ་ཟུར་ཟ་བྱས་བྱས་དེ་ག་བ་ཐུག་གི་ཡོད་རེད་ད། རེད་བ། བྱས་ཙང་ངས་སྡོམ་ག་རེ་རྒྱག་གི་ཡོད་རེད་ཟེར་ན། དཔེར་ན། ཟམ་གདོང་རིན་པོ་ཆེ་དེ་མ་ཧཱ་ཏྨ་གྷན་དྷི་གཉིས་དེ་ད་མཚུངས་བསྡུར་བྱས་དེ་འགྲིག་གི་མི་འདུག་ཟེར་དེ་ངས་འགྲིག་གི་མ་རེད་ཟེར་བ་དེ་མཚུངས་བསྡུར་བྱས་ཆོག་པ་ཞིག་རེད། རེད་བ། ལོ་རྒྱུས་སྤྱིའི་གི་རྒྱབ་ལྗོངས་ལ་ཚང་མ་ལྟ་ཡོང་དུས་སྒང་ལ་གང་ལྟར་ཟམ་གདོང་རིན་པོ་ཆེ་ལ་དཔེ་དེ་ལས་ལྷག་ཅིག་གི་ང་ཚོ་ད་ལྟ་དགོས་ཡ་ཆགས་ཀྱི་ཡོད་རེད། མ་ཧཱ་ཏྨ་གྷན་དྷི་སོ་སོ་ལུང་པའི་ནང་ལ་ཡོང་ནས་གང་ལྟར་ཅིག་ག་སོ་དེ་ནི་དགྲ་བོ་ལ་ཡ་སོ་སོ་དགྲ་ལ་ཡ་ད་གང་ལྟར་ལུང་པ་བཙན་འཛུལ་བྱེད་མཁན་ལ་དེ་ནི་ད་ཁ་གཏད་བཅག་ནས་ས་སྒང་ཐོན་པ་རེད་བ། ཟམ་གདོང་རིན་པོ་ཆེ་ས་སྒང་ལ་ཐོན་གྱི་མི་འདུག་ཟེར་ནས་དེ་འདྲའི་ཅིག་གི་གནས་ཚུལ་ཆུང་ཆུང་ཅིག་གི་ཐོག་ནས་ཟུར་ཅིག་གི་གནས་ཚུལ་ཟུར་ཅིག་འཁྱེར་ཡོང་རྗེས་ཨ་ནི་མ་ཧཱ་ཏྨ་གྷན་དྷི་མཉམ་དུ་ནི་འགྲིག་གི་མི་འདུག་ཟེར་གྱི་ཡོད་རེད་བ། དེ་མ་རེད་བ། ང་ཚོ་བཙན་བྱོལ་སོ་སོ་བཙན་བྱོལ་བ་ཆགས་ནས་མི་གཞན་པའི་ལུང་པ་ནང་བསྡད་ནས་ཨ་ནི་སོ་སོ་གི་དགྲ་ལ་ཁ་གཏད་བཅག་ཡོང་གི་ཡོད་རེད། ད་བོད་མིའི་སྒྲིག་འཛུགས་ལོ་60་ནང་ལ་གང་ལྟར་རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་དེ་བོད་བསྟན་པ་ཆེད་དུ་བཙུགས་ནས་གང་ལྟར་རྒྱ་མི་ལ་ཁ་གཏད་བཅག་ནས་རྒྱ་མི་སྐད་ཤོད་བཟོས་ཡོད་རེད་བ། དགྲ་བོ། རེད་བ། འདི་ཕན་ཐོགས་ཀྱི་མི་འདུག་ན། རེད་བ། རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་བཙུགས་ནས་དེ་འདྲ་ཅིག་གི་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཕྱག་ལས་གནང་བཞག་པ་དེ་འགྲིག་མི་འདུག་ན་ཚང་མ་མ་འགྲིག་པ་རེད་བ། ད་རྒྱལ་བ་རིན་པོ་ཆེ་མ་འགྲིག་པ་ཟེར་གྱི་ཡོད་རེད་བ། ད་ཁྱེད་རང་ཚོ་ད། རེད་བ། འདི་བསམ་བཏང་དགོས་རེད་བ། ད་ག་ཚོད་ངས་མང་སྐད་རྒྱབ་ཚར་ཡིན། ངས་ཁྱེད་རང་ཚོ་ལ་ཡ། ཁྱེད་རང་ཚོ་ཞེ་པོ་ཅིག་ཟམ་གདོང་རིན་པོ་ཆེ་ལ་ཡ་ཞེ་པོ་ཅིག་དཔེ་ཅིག་མ་ཧཱ་ཏྨ་གྷན་དྷི་དང་ཅིག་བྱས་ན་དཔེ་ཞེ་པོ་ཅིག་མ་ཤེས་ཟུར་ཟ་བྱེད་ཀྱི་འདུག་སྟེ། གང་ལྟར་བོད་མིའི་སྒྲིག་འཛུགས་སྒོ་བརྒྱབ་སོང་ཟེར་ན་རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒོ་ཞེ་པོ་ཅིག་བཤད་ཁ་བྱས་སོང་སྟེ། གང་ལྟར་དངོས་གནས་དྲང་གནས་བློ་བཟང་སེང་གེ་གིས། ཕ་གིའི་བོད་མིའི་སྒྲིག་འཛུགས་སྐོར་དམངས་གཙོ་གཏོར་བཤིག་བཏང་། བོད་མིའི་སྒྲིག་འཛུགས་སྐོར་རྦད་དེ་དུམ་བུ་བཏང་འགྲོ་དུས་སྒང་ལ་ཁྱོད་ཚོ་ཚིག་གཅིག་བཤད་མ་སོང་ཨ། ད་ག་བ་ལས་སྐད་ཆ་འདི་སྐད་ཆ་དངོས་སོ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 ་མཚུངས་ཀྱི་མི་འདུག་བ། སོ་སོ་ཁ་ནས་སྐད་བཤད་པ་དེ་ཧ་གོ་གི་མི་འདུག་བ། ག་རེ་བཤད་པ་དེ། མོ་གོ་ཡ་རྒྱལ་བ་རིན་པོ་ཆེ་དང་གང་ལྟར་ཐུགས་ཕམ་བཟོ་ཡ་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ལ་མ་ཟུར་ཟ་བྱས་བསྡད་ཀྱི་འདུག་བ། འོ་འདི་ད་ག་རེ་བསྟན་གྱི་ཡོད་རེད། སེམས་གཏིང་དུ་བ་ཅིག་ནས་གང་ལྟར་དོལ་རྒྱལ་འབྱུང་པོ་གི་དང་འབྲེལ་བ་ཡོད་བསྡད་པ། དོལ་རྒྱལ་འབྱུང་པོ་གི་ད་ཁོག་བརླམས་བསྡད་པ་ཅིག་ཡིན་པ་ཅིག་རེད་བ། འདི་ན་ཡོད་རེད་ད། ག་རེ་ཟ། མི་དང་མི་མ་ཡིན་གྱི་ད་ག་ད་ཅིག་ད་ད། ག་ཚོད་རེད་དེ། གཟུགས་ཅན་གྱི་སྡེ་དང་གཟུགས་མེད་ཀྱི་སྡེ་ཟེར་གྱི་ཡོད་རེད་བ། ད་མི་དང་མི་མ་ཡིན་ཟེར་འགྲིག་གི་རེད། གཟུགས་ཅན་གྱི་སྡེ་གཟུགས་མེད་ཀྱི་སྡེ་འབྱུང་པོ་གཉིས་ཡོད་རེད། ཁྱེད་རང་གཟུགས་ཅན་གྱི་སྡེ་གི་གཟུགས་པོ་འབྱུང་པོ་འདྲ་ཆགས་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཁྲལ་རེད་བ། བྱེད་སྟངས་འདི་བསམ་བློ་ཡག་པོ་བཏང་ན། བྱེད་སྟངས་ངས་དེ་རིང་བཤད་དགོས་ཡ་འདི། དོན་གྲུབ་ལྷ་དར་གྱི་ལས་ཀ་བྱེད་སྟངས་ད་ལྟ་བར་དུ་འདུག་ད་ལྟ་སྤྱི་ཚོགས་ནང་ལ་ཡ་ངས་ཆ་ཚང་ངས་ཞུ་མི་དགོས་བ། རིང་པོ་ཞུ་ཆགས་ས་རེད་འདི་རེད་བ། ཤོག་གུ་བྲིས་ན་སྣག་ཚའི་འདང་ས་མ་རེད། རེད་བ། དེ་གི་པར་བྲིས་པ་ཡིན་ན། དེ་ཡིན་དུས་དེ་རིང་ངས་དུས་མང་པོ་ཞིག་བཤད་མི་དགོས་ཅིག་གང་ལྟར་དོན་གྲུབ་ལྷ་དར་ཟེར་མཁན་མི་དེ་གིས་དུས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཟུར་ཟ་བྱེད་ཡ། ཐུགས་ཕམ་བཟོ་ཡ། ད་དུང་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཁྲི་ལ་བསྡད་མཁན་གྱི་ཞབས་ཞུ་ཧུར་ཐག་ཞུ་མཁན་མི་གཅིག་ལ་ཡ། དམིགས་བསལ་གྱི་མ་ཧཱ་ཏྨ་གྷན་དྷི་དང་འགྲིག་གི་མི་འདུག་ཟེར་འདི་འདྲས་ཀྱི་ད་གང་ལྟར་ཅིག་ཟུར་ཟ་བྱས་བསྡད་ཡ་དེ། ད་གང་ལྟར་ག་རེ་རྟགས་བསྟན་གྱི་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་བཤད་ན་འགྲིག་གི་ཡོད་མ་རེད། འོ་ད་ཆབ་སྲིད་ཀྱི་ཐོག་ནས་བཤད་ན་འགྲིག་གི་ཡོད་མ་རེད། གང་ལྟར་འཇིག་རྟེན་ཆོས་དང་འཇིག་རྟེན་གང་ནས་ཐོག་ནས་བཤད་པ་ཡིན་ནའི་གང་ལྟར་ཁྱེད་རང་བཤད་སྟངས་ནོར་ཤག་བྱས་བྱས་དེ་ང་ཚོ་མི་མང་གིས་མཁྱེན་དགོས་ཡ་ཅིག་གནད་འགག་ཆགས་ཀྱི་འདུག་རེད་བ། དེ་གི་ཐོག་ནས་ངས་དེ་རིང་རྐང་བཙུགས་ནས་ངས་དེ་རིང་མར་ཐོན་ནས་དོན་གྲུབ་ལྷ་དར་གྱི་བྱེད་སྟངས་འདི། ད་སྤྱི་ཚོགས་ག་བ་བྱས་ནས་དཔེ་ཁྱོན་ཁུངས་མ་འཁྱོལ་མཁན། དཀྲུག་ཤིང་བརྒྱབ་བསྡད་མཁན། དཀྲོག་རྐྱེན་བཟོས་བསྡད་མཁན། གང་ལྟར་སོ་སོ་ཅིག་མགོ་ལ་བསྡད་ཡག་གི་ལས་ཀ་ཅིག་སླེབས་པ་ཡིན་ནའི་གང་ལྟར་ད་གང་ལྟར་དཀྲོག་རྐྱེན་བཟོས་ནས་འགྲོ་བསྡད་པ་རེད་བྱས་བྱས། འོ་འདི་ངས་ཞུ་བསྡད་ཀྱི་ཡོད། འདི་མི་མང་གིས་དེ་རིང་མཁྱེན་རྟོགས་ཡོང་བ་ཆེད་དུ་དེ་རིང་ངས་རྐང་བཙུགས་ནས་ངས་ད་དོ་དམ་ནན་པོ་བྱེད་ཀྱི་ངས་དེ་རིང་བརྙན་ཐུང་དེ་གཉིས་བཟོ་གི་ཡོད། རྣམ་པ་ཚོ་ཚང་མ་ལོ་ཡ་ཨ་ནི་གཟིགས་བྱས་ཕར་ཚུར་ཅིག་ཅིག་ལ་བརྒྱུད་སྐུལ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།